དགོད་བྲོ་བའི་རྩེད་ར་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། བོད་ནི་རྒྱ་ནག་གི་ཆ་ཤས་ནམ་ཡང་མ་རེད་ཟེར་གི་དེབ་དེ་གི་ཚན་པ་ཁ་ཤས་ཅིག་མར་ངོ་སྤྲོད་ཞུ་དགོས་བསམས་སོང་། ཐོག་མར་ཁ་སང་ཞུས་པའི་ཚན་པ་དེ་བསྐྱར་དུ་མར་ཅིག་ཉན་ཡོང་བའི་སྐབས་སུ། གསལ་བཤད་བྱེད་དགོས་ཡ་ཁ་ཤས་ཅིག་འདུག་དེ་གསལ་བཤད་ཅིག་མ་ཞུས་པ་ཡིན་ན། སྒྲ་བྱུང་ནས་ཇི་སྲིད་བར་དུ་གནས་ཀྱི་ཡོད་པ་ཡིན་ཙང་ཡང་ཏག་ཏག་མ་བསྡད་པའི་བཟོ་འདྲ་ཅིག་མཐོང་སོང་། དེ་ཡིན་དུས་ཁ་སང་ཁ་ནོར་བྱུང་བསྡད་པ་དང་གསལ་པོ་མ་ཆགས་ཡ་བཟོ་འདྲ་བོ་ཁ་ཤས་ཅིག་ལ་གསལ་བཤད་ཕྲན་བུ་ཅིག་ཞུ་ཡ་ཡིན། ཐོག་མར་ངས་ཁ་སང་ས་ཁྲ་གི་གྲངས་ཀ་དེ་གཅིག་ཞུས་པ་རེད། གྲངས་ཀ་དེ་མིང་རྒྱལ་རབས་སྐབས་ཀྱི་ས་ཁྲ་ཟེར་ནས་ལབ་བཞིན་འདུག་འོ་དེ་མིང་རྒྱལ་རབས་གཅིག་པོ་མ་ཡིན་པར་མིང་རྒྱལ་རབས་དང་ཆིང་རྒྱལ་རབས་གཉིས་ཀའི་ས་ཁྲ་གི་གྲངས་འབོར་དེ་རེད། དེ་ཤོག་གྲངས་བརྩིས་པ་ཡིན་ན། 50་ཡས་མས་ཅིག་དང་། ནི་མ་ཡིག་གི་ཤོག་གྲངས་དུམ་བུ་དུམ་བུ་ཡོད་བསྡད་པ་དེ་འདྲའི་བརྩིས་པ་ཡིན་ན་100་ཡས་མས་ཅིག་འདུག་ཟེར་ཏེ། རྒྱལ་རབས་གཉིས་ཀྱི་སྐབས་ཀྱི་ས་ཁྲ། དེབ་གཉིས་ཀྱི་ནང་ལོགས་ཀྱི་ཁྱོན་བསྡོམས་པའི་ས་ཁྲ་གི་གྲངས་འབོར་འདྲ་བོ་ཅིག་རེད། མིང་རྒྱལ་རབས་ཀྱི་སྐབས་སུ་ས་ཁྲ་གཞི་ལ་བཞག་ས་ཁྲ་དཔང་པོ་བཞག་ནས་བོད་དེ་མིང་རྒྱལ་རབས་ཀྱི་ཁོངས་གཏོགས་མ་རེད་ཟེར་བཤད་པ་ནང་བཞིན། ཡང་ཆིང་རྒྱལ་རབས་ཀྱི་སྐབས་སུ་ཡང་ཆིང་རྒྱལ་རབས་ཀྱི་ས་ཁྲ་གཞི་ལ་བཞག་ནས་དཔང་པོ་ལ་བཞག་ནས་བོད་དེ་ཆིང་རྒྱལ་རབས་ཀྱི་ཁོངས་གཏོགས་མ་ཡིན་པ་ཁུངས་སྐྱེལ་བྱེད་ཀྱི་འདུག་བ། ས་ཁྲ་གཉིས་ཀྱི་ཁྱོན་བསྡོམས་ཀྱི་གྲངས་འབོར་དེ་རེད། ད་དེ་ཡང་ཕྱོགས་ཕྱོགས་ཅིག་རེད། མ་གཏོགས་ཀྱི་གཅིག་གཅིག་གཉིས་གཉིས་ཡང་ཁོ་ངས་རྩིས་ད་རྩིས་ཡིན་དེ་ཡང་ནོར་སྲིད་ཀྱི་རེད་བ། ནི་གལ་ཆེན་པོ་དེ་འདྲའི་ཞེ་པོ་ཨ་ནི་ཡོང་འདུག་གི་རྩི་རྒྱུ་བྱུང་མ་སོང་། དེ་ནས་སྐུ་ཞབས་ལི་ཧིང་ཁྲེང་གིས་རྒྱ་ནག་གི་ཡིག་ཚང་རྙིང་པ་དེ་ཚོ་ཞིབ་ཅིང་ཕྲ་བ་སྔོག་དགོས་ཡག་གི་རྒྱུ་མཚན་དེ་མར་འགྲེལ་བཤད་རྒྱག་པའི་སྐབས་སུ་ཟེར་ན་རེད། ད་དེབ་དེ་རྩོམ་དགོས་པའི་གི་ཐོག་མའི་གི་རྒྱུ་རྐྱེན་དེ་བཤད་ཡོང་བའི་སྐབས་སུ་ངས་ཁ་སང་ག་རེ་ལབ་ཤི་ཟེར་ན། རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་བཞག་པའི་གནད་དོན་ཟེར་ན་མི་འདུག་ད་བོད་རྒྱ་ནག་གི་ཆ་ཤས་རེད་ཟེར་ནས་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་ཡོད་རེད་བ། འོ་དེ་ཁུངས་སྐྱེལ་བྱེད་ཡག་གི་དོན་དག་ལ་དེབ་དེ་ཚོ་སྔོག་བཞག་ཟེར། འདུག་སེ་ཁ་དོག་འདྲ་བོ་ཅིག་དང་ཐད་ཀར་འདྲ་བོ་ཅིག་ཐུང་ཐུང་འདྲ་བོ་ཅིག་ལབ་ཀྱི་འདུག་འོ་དེ་ཏོག་ཙམ་ཡང་ཁོ་ཐལ་དྲགས་ཀྱི་མེད་འགྲོ་བསམས་སོང་། ཡིན་ཡང་དེ་ཁོང་དང་པོ་རྒྱ་ནག་གི་དྲིལ་བསྒྲགས་དེ་ཚོ་གི་ཤུགས་རྐྱེན་གྱི་འོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཤག་ཤག་འདྲ་བོ་ཅིག་བྱས། ཨ་ནི་གཞུག་ལ་ཕྱི་རྒྱལ་མཁས་པ་དེ་ཚོ་དང་རྩོད་པ་བརྒྱབ་ཡོང་དུས་ཁྱོད་ཀྱིས་བཤད་པ་དེ་རྫུན་མ་རེད། ཁུངས་ཡོད་མ་རེད། ལུང་ཡོད་མ་རེད་ཟེར་ཡོང་དུས། ད་དེ་གི་ཁུངས་དང་ལུང་འདུག་མི་འདུག་ལྟ་ཡག་གི་ཆེད་དུ་ཨ་ནི་ཡིག་ཚང་རྙིང་པ་དེ་ཚོ་བསྐྱར་དུ་སྔོག་འདུག་བྱས་ཙང་ཨ་ནི་བསྐྱར་དུ་སྔོག་ཡོང་དུས་ཨ་ནི་ཁོ་རང་གི་ཐོག་མའི་གི་ངོས་འཛིན་དང་རྒྱ་ནག་གཞུང་གི་དྲིལ་བསྒྲགས་དེ་ཚོ་དེ་རྫུན་མ་ཡིན་པ། ཡང་དག་པ་མ་ཡིན་པ། དེ་འདྲས་ཅིག་མཐོང་ཡོང་དུས་ཨ་ནི་དེ་ལས་ཡ་མཚན་དང་སྤྲོ་སྣང་འདྲ་བོ་ཅིག་སླེབས་ནས་མུ་མཐུད་ནས་སྔོག་ཡ་དང་དེ་དང་འབྲེལ་ནས། ཨ་ནི་དངོས་ཡོད་ཀྱི་གནས་ཚུལ་དེ་གསལ་བཤད་བྱེད་ཡ་དེ་མི་མང་པོ་ཅིག་འཐོམས་ནས་ཡོད་རེད་བ། འོ་དེ་འདྲའི་གི་དངོས་ཡོད་ཀྱི་གནས་ཚུལ་དེ་གསལ་བཤད་བྱེད་ཡ་གི་ཆེད་དུ་ཨ་ནི་དེབ་དེ་རྩོམ་བཞག་པ་ཅིག་རེད་འདུག་བ། དེ་ཡིན་དུས་ཐད་ཀར་ཡང་རྒྱ་ནག་གཞུང་གི་དྲིལ་བསྒྲགས་དེ་ཁུངས་སྐྱེལ་བྱེད་ཡ་ཆེད་དུ་ཟེར་དུས། ཏོག་ཙམ་གོ་མ་བདེ་བའི་བཟོ་འདྲ་ཅིག་དང་ཏག་ཏག་མ་བདེ་བའི་བཟོ་འདྲ་ཅིག་འདུག་དེ་ནས་ཀརྨ་པ་དེ་བཞིན་གཤེགས་པ་རྒྱ་ནག་ལ་ཕེབས་པའི་སྐབས་ཀྱི་སྐོར་དེ་ཁ་སང་ངས་ཅིག་ཞུས་པ་རེད། རྒྱ་ནག་གི་ཡིག་ཚང་དེ་ཚོ་ནང་ལོགས་ལ་ཕལ་ཆེར་ཀརྨ་པ་དེ་བཞིན་གཤེགས་པ་དེ་རྒྱ་ནག་ལ་གཏིང་ཕུག་ག་ཕེབས་ཡོང་བའི་བཟོ་འདྲ་ཅིག་བྲིས་ཡོད་ས་རེད་གོ་བསམ་བསམ་ཅིག་འདུག་ད་ཁ་སང་གི་ཡིག་ཆ་དེ་ནང་ལྟ་ར་བ། ཡིན་ན་ཡང་ང་ཚོ་བོད་ཀྱི་ཡིག་ཆ་གི་ནང་ལོགས་ལྷག་པར་དུ་ཀརྨ་པ་སྐུ་ཕྲེང་ན་རིམ་གྱི་རྣམ་ཐར་ནང་ལོགས་བལྟས་ཡ་ཡིན་ན། རྒྱ་ནག་གོང་མ་གིས་གསེར་ཡིག་པ་གཅིག་རྗེས་གཉིས་མཐུད་དུ་བཏང་ནས། ཨ་ནི་ཨུ་ཚུགས་བརྒྱབ་ནས་གདན་འདྲེན་ཞུས་བསྡད་པ་ཅིག་ཕ་རོལ་གྱི་སི་མར་གདན་འདྲེན་ཞུས་བསྡད་པ་ཅིག་ཆགས་ཡོད་རེད་བ། རྗེ་རིན་པོ་ཆེ་གདན་འདྲེན་ཞུས་པ་རེད། ཀརྨ་པ་དེ་ཡེ་ཤེས་པ་གདན་འདྲེན་ཞུས་པ་རེད། དེ་རྒྱ་ནག་གི་མི་ནི་ཡང་བང་ཆེན་གསེར་ཡིག་པ་ཟེར་དེ་འདྲས་སྔོན་ཆད་བཏང་ནས། མར་ཕ་རོལ་གྱི་སི་གདན་འདྲེན་ཞུས་བསྡད་པའི་སྐོར་དེ་མ་གཏོགས་ཀྱི། ཡར་གཏིང་ཕུག་ཁ་ལ་བསྐྱར་བསྡད་པའི་སྐོར་དེ་ང་ཚོ་བོད་ཀྱི་ཡིག་ཆ་ནང་ལ་ཞེ་དྲག་མེད་བསམ་སོང་། ད་ལྟའི་ཡང་ངས་དོ་སྣང་འདྲ་བ་ཅིག་ཡོང་ཡས་ཀྱི་ཆེད་དུ་བསྐྱར་བཤད་ཅིག་བྱས་ན་བསམ་སོང་། དེ་ནས་གོང་ལ་ངེད་ཀྱི་མིང་གི་ཐོག་ལ་དྲི་བ་ཅིག་འདུག་དེ་མ་གཏོགས་གཞན་དག་ཉན་ལོང་ཟེར་མཁན་རེད་མ་སོང་། འོ་དེ་གི་སྐོར་དེ་འདི་ཞུ་དགོས་པ་ཡིན་ན། ཁྱད་པར་ཟེར་མཁན་མི་འདུག་འབྲེལ་བ་ཆགས་བསྡད་འདུག་དེབ་དེ་གིས་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་བོད་ཀྱི་བདག་དབང་། ད་ལོ་རྒྱུས་ཀྱི་ཐོག་ལ་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ། ལོ་རྒྱུས་ཀྱི་ཐོག་ལ་བོད་དེ་རང་བཙན་ཡིན་པ་ཟེར་དེ་ཚོ་དེ་ད་བབ་ས་ནས་གཅིག་པ་རེད་བ། འོ་དེ་འདྲའི་གི་གནས་སྟངས་ངོ་སྤྲོད་བྱས་དང་། དེ་འདྲའི་ལས་རྒྱལ་སྤྱི་གི་ནང་ལོགས་ལ་ཕན་ཐོགས་ག་ཚད་ཡོང་ས་རེད། ཅི་ཐུགས་ཕན་གསོས་ས་རེད་པས་ཟེར་ཡ་འདྲ་བ་ཅིག་གསུངས་འདུག་བ། དེ་ཐུགས་ཕན་གསོས་ཐག་ཆོད་རེད་ཟེར། ཡིན་ན་ཡང་ད་མི་མང་དང་ལྷག་པར་དུ་ཡང་གནད་ཡོད་ཀྱི་འགོ་ཁྲིད་ཆབ་སྲིད་པ་དེ་ཚོ་ལ། གོ་རྟོགས་སྤེལ་ཡ་ཟེར་ན་མི་འདུག་གནས་སྟངས་འདི་ཧ་གོ་ཡ་འདྲ་བ་ཅིག་གི་ཆེད་དུ་དེབ་དེ་རྒྱས་བསྡུས་འདྲ་བ་ཁ་ཤས་ཅིག་བཟོ་དགོས་ཡ་འདྲ་བ་ཅིག་རེད་ཤག་ད་དངོས་གནས་ཀྱི་ཁུངས་སྐྱེལ་བྱས་ཡོང་དུས་ཀོ་ད་ལྟ་གི་དེབ་འདི་གཞི་བཞག་བྱས། དེ་ནས་དེ་གི་སྙིང་བསྡུས་རྡོག་རྡོག་གི་དེ་ཚོ་རུག་རུག་གི་བཟོ་ནས་ཉུང་ཉུང་གི། དེབ་འདི་གི་སྙིང་དོན་འདི་ཡིན། ཨ་ནི་འདི་ལ་དོགས་པ་དང་དེ་འདྲ་ཡོད་པ་ཡིན་ན། ཨ་ནི་རྒྱས་པར་དེ་གི་ནང་ལོགས་ལ་ཁུངས་སྐྱེལ་དང་དེ་འདྲ་ཆ་ཚང་ཡོད་ཟེར་ཅིག་ཐོག་ནས་སྙིང་དོན་གྱི་ཚུལ་བཟོ་ཐུབ་པ་ཡིན་ན་སྟབས་བདེ་པོ་ཡོང་ས་རེད་མ་གཏོགས། ཆབ་སྲིད་ཀྱི་དབུ་ཁྲིད་ཡིན་ན་རེད། ད་སུ་ཡིན་ན་ད་མཛད་འཕྲིན་རྒྱས་པོ་གི་རིགས་དེ་ཚོ་གི་ཕལ་ཆེར་ད་ལྟ་གི་དེབ་དེ་ལྟ་ཡ་དང་ཀློག་ཡ་དང་། དེ་མ་གཅིག་གཉིས་ལྟ་ཀློག་བྱས་པ་ཡིན་ན་དེའི་གོ་དོན་རྟོགས་ཡ་དེ་ཏོག་ཙམ་ཁག་པོ་མེད་འགྲོ་བསམ་བསམ་འདྲ་ཅིག་རེད་ཤག་འོ་དེ་ངས་ཞོར་འཕྲོས་གཅིག་དང་། ཨ་ནི་ང་ཚོ་བོད་པ་གི་མི་གཅིག་ལ་ད་ད་ལྟ་གི་ཡིག་ཚང་དེ་ཚོ་རྙེད་གི་ཡོད་མེད་ལ་མ་ལྟོས་པར་རྙེད་པ་ཡིན་ན་ཡང་ཁོ་རྒྱ་ཡིག་ཡིན་ཙང་། རྒྱ་ཡིག་ཡག་པོ་ཤེས་མཁན་ཅིག་མེད་པ་ཡིན་ན་དེ་བེད་སྤྱོད་བཏང་ཐུབ་ཀྱི་མ་རེད་བ། ད་མ་འོངས་པ་ཡིན་ན་འཕྲུལ་རིག་ལག་རྩལ་ཡར་རྒྱས་འགྲོ་ཡོང་དུས་སྟབས་བདེ་རུ་འགྲོ་མདོག་ཁ་པོ་རེད། ད་ད་ལྟ་ཕན་ཆད་ལ་དེ་ཚོ་ངོ་ཐུབ་མཁན་གྱི་ད་བོད་པ་ཁག་པོ་ཡིན་རྒྱུ་རེད། ད་བོད་ནང་ལོགས་ནས་ཡིན་ན་ཡང་དེ་ཚོ་ཀློག་ཐུབ་ཀྱི་ཡོད་མེད་གང་ཤེས། དེ་ཀློག་ཐུབ་པ་ཡིན་ན་ཡང་ད་ལྟ་ཁོང་ནང་བཞིན་འབྲི་ཐུབ་ཀྱི་མ་རེད་བ། འོ་དེ་གི་གནས་སྟངས་དེ་དེ་འདྲའི་འདྲ་བོ་ཅིག་མ་གཏོགས་གཞན་ཞུ་ཡ་སྐད་མི་འདུག་དེ་ནས་ད་ལྟ་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པའི་རྒྱུ་མཚན་ཁ་ཤས་དྲང་གི་ཡོད་པའི་ནང་ལོགས་ནས། ད་བོད་ཀྱི་བླ་ཆེན་མི་ཆེན་དེ་ཚོ་ལ་འཇའ་ས་དང་ཆོ་ལོ་སྤྲད་པའི་སྐོར་དེ་གཅིག་ཤེས་ཀྱི་ཡོད་རེད། ད་དེ་གི་ཐོག་ལ་ཁོང་གིས་མར་འགྲེལ་བཤད་རྒྱག་ཡོང་དུས། ཡང་ཡིག་ཆ་དེ་ཚོ་མར་གདན་ནས་བཏིང་ནས་ཡིག་ཆ་འདི་འདྲ་འདི་འདྲ་འདི་འདྲ་ཡིག་ཆ་དེ་ཚོ་གི་ལོ་རྒྱུས་དེ་ ཧ་ཅང་གི་མང་པོ་རེད། བརྒྱ་ཆ་འདྲ་བརྩིས་པ་ཡིན་ན། ང་ཚོས་ད་ལྟ་བཤད་རྒྱུ་བ་རྡོག་རྡོག་དེ་ལས། དེ་ཚོ་ག་རེ་ལ་གཞི་བཟུང་ནས་བཤད་ཀྱི་ཡོད་པའི་གཞི་བཟུང་ས་གི་ལོ་རྒྱུས་དེ། ཁུངས་དག་ལུང་དག་ཡིན་པའི་གི་འགྲེལ་བཤད་དེ་མང་བ་འདྲ་བོ་ཅིག་རེད་དེ་ཤག་ད་དེ་འདྲའི་མང་པོ་གི་ཐོག་ནས་དོན་དག་རྡོག་རྡོག་འདྲ་བོ་དེ་ག་རེ་ཟེར་ན། ཆིང་གོང་མ་དང་མིང་གོང་མ་གི་རྒྱལ་ས་དང་ཆོ་ལོ་སྤྲད་པ་དེ་གིས་ཆིང་དང་མིང་གི་ཁོངས་གཏོགས་ནམ་ཡང་སྒྲུབ་ཐུབ་ཀྱི་མ་རེད། ཁོ་ཚོ་གིས་རྒྱལ་ས་དང་ཆོ་ལོ་སྤྲད་བཞག་པ་གི་ཡུལ་གྲུ་ལ་ཆ་མཚོན་པ་ཡིན་ན། ཤར་གྱི་ཉི་ཧོང་ནས་བྱས། ཝེ་ཏི་ནམ་ནས་བྱས། ད་ཀོ་རི་ཡ་ནས་བྱས། ཡོ་རོབ་ཀྱི་ཧྥ་རན་སི། ད་རྒྱ་ནག་ལྷོ་ཕྱོགས་མ་སོང་བ་ན་ཨིན་དོ་ནི་ཤི་ཡ་དང་མ་ལེ་ཤི་ཡ་དང་། ང་ཚོ་བོད་ཀྱི་ཁྱིམ་མཚེས་ཀྱི་རྒྱལ་ཁབ་བལ་ཡུལ། དེ་ཚོ་ལ་ཡང་ཨ་ནི་ཆོ་ལོ་སྤྲད་ཡོད་རེད། དེ་རེད། ད་དེ་ཚོ་རེ་རེ་གིས་སྤྲད་ཡོད་རེད་ཟེར་ནས་ལབ་ཡོད་མ་རེད་ད། སྤྲད་ཡོད་པའི་གི་ཡིག་ཆ་རྙིང་པ། སྤྲད་ལུགས་སྤྲད་སྟངས་གང་འདྲས་བྲིས་ཡོད་མེད་ཡིག་ཆ་ཚང་མ་དེ་མར་དྲངས་གི་འདུག་བ། དཔེར་ན་ཉི་ཧོང་གི་སྲིད་ཡན་ཡན་ཁྲི་ལ་ཉི་ཧོང་གིས་བརྒྱབ་པའི་ཆོ་ལོ་གནང་ནས་རྒྱལ་པོར་བསྐོས་ཟེར་བའི་བཟོ་འདྲ་དེ་འདྲས། ཨ་ནི་མིང་དང་ཆིང་གི་སྐབས་དེ་དུས་ཀྱི་ཡིག་ཆ་ནང་འདི་འདྲས་འདི་འདྲས་བྲིས་ཡོད་རེད། དེ་ག་ནང་གི་བལ་ཡུལ་གྱི་རྒྱལ་པོ་ལ་ཕན་གྱི་ཆོ་ལོ་གནང་ཟེར་དེ་འདྲས། ནི་ཆིང་གི་ལོ་རྒྱུས་འདི་འདྲས་འདི་འདྲས་ནང་ལ་བྲིས་ཡོད་རེད། བྱས་ཙང་རྒྱལ་ས་དང་ཆོ་ལོ་སྤྲད་པའི་རྒྱུ་མཚན་གྱི་དེ་གི་ཁུངས་གཏུགས་ཡིན་ཟེར་དེ་བཤད་མི་ཤེས་ཅིག་དང་། རྒྱ་ནག་གི་ལོ་རྒྱུས་ཡིག་ཚགས་དེ་ཚོ་ལ་རྒྱུས་མངའ་ཡོད་མཁན་ཅིག་ཡིན་ན་ཨ་ནི་གད་མོ་ཤོར་ཡ་འདྲ་བོ་ཅིག་རེད་ཟེར། ད་དེ་གི་རྒྱ་ནག་གི་ཆ་ཤས་ཡིན་པ་སྒྲུབ་མ་ཐུབ་པའི་རྒྱུ་མཚན་མང་པོ་ཞེ་པོ་ཅིག་མར་དཔེ་མཚོན་དང་བཅས་པ་དྲངས་ཤིང་། ད་ངས་ཚང་མ་དེ་བློ་ལ་ངེས་ཀྱི་ཡང་མི་འདུག་ལ། བཤད་ཐུབ་ཡ་ཡང་མི་འདུག་ད་དེའི་ནང་ལོགས་ནས་ཁྱབ་ཚ་བོ་འདྲ་བོ་ཟེར་ན་མི་འདུག་གཅིག་ག་རེ་རེད་ཟེར་ན། སྤྱིར་བཏང་གི་རྒྱ་ནག་གོང་མ་ཡིན་ན་རེད། འཛམ་བུ་གླིང་འགྲོ་སྟངས་ག་འདྲས་ཅིག་ཡིན་ན་ཡང་གོང་མ་ཅིག་ཁོ་ལ་དངོས་གནས་ཀྱི་སོ་སོའི་མངའ་འོག་ལ་ཡོད་བསྡད་མཁན་ཅིག་ལ་ཆོ་ལོ་སྤྲད་གི་ཡོད་ནའང་འདྲ། རྒྱལ་ས་གནང་གི་ཡོད་ནའང་འདྲ། དཔོན་གནས་བསྐོ་བཞག་བྱེད་གི་ཡོད་ནའང་འདྲ། དེ་ཞུ་ག་མར་ཡོང་དགོས་ཡོད་རེད་ཟེར། མར་ཡོང་ནས་ད་འབུལ་རྟེན་འདྲ་བོ་དང་དེ་འདྲའི་ཞུ་བ་དེ་འདྲའི་གས་མེད་ཡིན་ན་ཡང་གང་ལྟར་གུས་ཞབས་ཀྱི་ཚུལ་དུ་དང་འགྲོ་སྟངས་ཅིག་ད་ལྟའི་ཡང་འགྲོ་སྟངས་ཀྱི་ཁྲིམས་དེ་ཚོ་བགྲང་ཡོང་འདུག་ད། གོང་མའི་མདུན་ལ་མར་བཅར་ནས་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཡར་ཞུ། ཨ་ནི་གོང་མས་མར་གནང་ནས་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། ཡིན་ན་ཡང་གོང་མ་གིས་བོད་ལ་རྒྱལ་ས་དང་ཆོ་ལོ་གནང་ཡ་ཤོར་བ། དེ་ཚོ་ཚང་མ་དེ་ཡར་སྐྱེལ་གྱི་ཡོད་རེད་ཟེར། སྒོ་ཕྱིར་བྱས་ནས། སྒོ་ཕྱིར་ཟེར་ཡ་ཤོར་བ། དེ་ལྟར་དེ་ཡིན་དུས་རྒྱལ་ས་དང་ཆོ་ལོ་གནང་ཡ་དེ། ད་ཁ་དོག་འདྲ་ཞུ་བ་ཡིན་ན་སྐུ་མཁྱེན་སྐུ་མཁྱེན། དེ་ལེན་རོགས་བྱེད་དང་ཟེར་ནས་ཡར་སྒོ་ལམ་ནང་ཁོ་རང་ཡར་སྐྱེལ་འགྲོ་གི་ཡོད་རེད་ཟེར། དེ་ལྟར་དེ་ཡིན་དུས་སོ་སོའི་གི་མངའ་འོག་ཡིན་ན་རྒྱལ་ས་དང་ཆོ་ལོ་སྤྲད་འོང་དུས་ངེས་པར་དུ་མར་ཡོང་དགོས་ཀྱི་ཡོད་པ། དེ་གི་རྒྱ་ནང་གི་དཔོན་པོ་དེ་ཚོ་ལ་ད་དཔོན་གནས་དེ་ག་རེ་སྤྲད་པ་ཡིན་ན་མར་ཡོང་གི་ཡོད་པ། དེ་ཡོང་དགོས་ཀྱི་ཡོད་པ། ཡོང་དགོས་པའི་ཁྲིམས་དང་ལམ་དང་ལུགས་སྲོལ་དེ་འདྲ་ཡོད་པ། ཡིན་ན་ཡང་བོད་པ་ལ་སོགས་པ་ཕྱིའི་རྒྱལ་ཁབ་དེ་ཚོ་ལ་ཡིན་ན་ཨ་ནི་ཡོང་དགོས་ཀྱི་མེད་པ་ཡར་སྐྱེལ་གྱི་ཡོད་པ། འོ་བང་ཆེན་བཏང་ནས་ཨ་ནི་ཡར་སྐྱེལ་གྱི་ཡོད་པའི་སྐོར་དེ་བྲིས་ཀྱི་འདུག་ད་དེ་ལབ་སྟངས་འདྲ་བོ་དེ་དེ་རེད་བ། བོད་པ་ལ་རྒྱ་ནག་གི་ཆོ་ལོ་དང་རྒྱལ་ས་སྤྲད་དུས་ཨ་ནི་ཡར་སྒོ་ཕྱིར་གྱི་སྒོ་ལམ་ནང་ལ་ཡར་སྐྱེལ་འགྲོ་གི་ཡོད་རེད་ཟེར། འོ་དེ་ཁྱབ་ཚ་བོ་འདྲ་ཅིག་རེད་ཤག་གང་ལྟར་རྒྱལ་ས་དང་ཆོ་ལོ་སྤྲད་ས་གི་ཡུལ་ལ་དེང་སང་ཆ་མཚོན་པ་ཡིན་ན་ཡོ་རོབ་དང་ཨ་རབ་དང་ད་འདི་འདྲའི་གི་རྒྱལ་ཁབ་མང་པོ་ཅིག་ལ་སྤྲད་ཡོད་པ། དེ་ག་རང་གི་ཟེར་ན་མི་འདུག་ད་དེ་ག་རང་གི་ཟེར་ན་འགྲིག་གི་འདུག་བ། བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་སྒྲུབ་མི་ཐུབ་པ། འོ་དེ་གཅིག་རེད་ཤག་ཡང་ཕྱོགས་གཞན་པ་བྱས་ནས་རྒྱལ་ས་ཆོ་ལོ་དེ་ཚོ་གི་མིང་གི་ཡོད་རེད་བ། དཔེར་ན་རྒྱལ་པོའི་ཆོ་ལོ་གནང་ཟེར་བ་དེ་འདྲ་འདུག་བ། ཆོ་ལོ་ཁ་ཤས་ཅིག་རྒྱ་གར་ཁོ་རང་རྒྱ་ནག་ཆ་མཚོན་པ་ཡིན་ན། ཨ་ནི་རྒྱལ་པོ་ཚང་གི་ཉེ་འབྲེལ་རྩ་གསུམ། སྤུན་ཀྱག་དང་འབྲེལ་ཡོད་དེ་ནི་མ་གཏོགས་ཁྱོན་ནས་གནང་གི་མ་རེད། བྱས་རྗེས་དང་གོ་ས་ག་ཚད་མཐོ་ན་ཡང་། རྒྱལ་ཁབ་ཕྱི་ལོགས་ཡིན་ཚར་དུས་ཨ་ནི་རྒྱལ་པོ་གི་ཆོ་ལོ་དེ་དང་དེ་འདྲའི་གོ་མིང་རྫིག་པོ་དེ་འདྲའི་ཚང་མ་ལ་སྤྲད་གི་ཡོད་རེད། ད་དེ་ཉི་ཧོང་ནས་ཀྱི་ཧྥ་རན་སི་གི་བར་དུ་ལ་ད་རྒྱལ་ཁབ་མང་པོ་ཅིག་མ་དྲངས་འདུག་བ། དེ་ཚོ་ཚང་མ་ལ་སྤྲད་ལུགས་སྤྲད་སྟངས་ཨ་ནི་ཡིག་ཆ་རྙིང་པ་ག་རེ་ག་རེ་ནང་དེ་འདྲའི་འཁོད་ཡོད་མེད་དེ་གི་ཚང་མ་ལུང་འདྲེན་བྱས་ནས། བྱས་ཙང་རྒྱལ་ས་དང་ཆོ་ལོ་སྤྲད་པའི་རྒྱུ་མཚན་གྱིས་བོད་རྒྱ་ནག་གི་ཆ་ཤས་ཡིན་པ་ཟེར་ཏེ་ཡོང་ཡ་མེད་པ་ཅིག་རེད། ཨོ་དེ་དང་རིགས་མཚུངས་པ་ཨ་ནི་བོད་ཀྱི་ས་ཁུལ་ལ་རྒྱ་ནག་གི་ད་དཔོན་པོ། དཔོན་གནས་ཀྱི་རིམ་པ་དེ་འདྲའི་བསྐོ་བཞག་བྱས་པའི་སྐོར་དེ་འདྲའི་ཡང་བྲིས་ཡོད་རེད། དེ་ཡང་ད་ལྟ་དེ་དང་གཅིག་པ་ཡིན་པ། དཔོན་གནས་ཀྱི་ཅིག་རིམ་པ་འདྲ་བོ་གི་མིང་དེ་འདྲའི་ས་ཆ་གཞན་དང་རྒྱལ་ཁབ་གཞན་ལ་ཡང་དེ་འདྲའི་བཏགས་སྲོལ་ཟེར་ན་རེད། གནང་སྲོལ་ཟེར་ན་རེད། དེ་འདྲ་ཡོད་བསྡད་པ། བོད་ཀྱི་ས་ཁུལ་ལ་ཡང་དེ་འདྲའི་ཁ་ཤས་ཡོད་པ་དེ་ཚོ་དེ་གིས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཀྱི་མེད་པ། དེ་ཚོ་ཁོ་མིང་ཙམ་གྱི་རེད་མ་གཏོགས་དོན་དམ་པའི་གི་མིང་དང་ཆིང་གི་དབང་འོག་ལ་མེད་པ། ད་མེད་པའི་རྒྱུ་མཚན་འདྲ་བོ་དེ་མང་པོ་བཤད་ཤག་ད་དེ་གི་ནང་ལོགས་ནས་མིང་དང་ཆིང་རང་གི་ཁོངས་གཏོགས་དང་རང་གི་མངའ་འོག་ཡིན་པ་ཡིན་ན། ཨ་ནི་ཁོ་རང་གི་ད་གོང་མ་གི་དཔོན་པོ་ཅིག་བསྐོ་བཞག་བྱས་པ་ཡིན་ན། གོང་མའི་དཔོན་པོ་དེ་བསྐོ་བཞག་མ་བྱས་ཀྱི་སྔོན་ལ། ཨ་ནི་དེ་གི་རིམ་པ་དེ་ལ་ཁོ་རང་མེད་བསྡད་པ་ཅིག་དགོས་རེད། དེ་དགོས་རེད་བ། ཁོ་རང་དཔོན་གནས་ཀྱི་རིམ་པ་དེ་ལ་མེད་ནས་ཨ་ནི་དེར་བསྐོ་གི་ཡོད་རེད་བ། དེ་བསྐོ་ཚར་བའི་རྗེས་སུ་ཨ་ནི་གཞི་ནས་དཔོན་གནས་ག་རེར་བསྐོས་ཡོད་ན་དེ་གི་དཔོན་པོ་དེ་གཞི་ནས་ཆགས་ཀྱི་རེད། ཆགས་ཚར་བའི་རྗེས་སུ་ཁོ་གོང་མས་བསྐོས་པ་ཡིན་ཙང་གོང་མའི་ཅི་གསུང་བཀའ་སྒྲུབ་བྱེད་དགོས་ཀྱི་རེད། དེ་གི་རྗེས་ལ་གོང་མ་གིས་ཡར་བསྐོས་པ་ཡིན་ཙང་ཨ་ནི་ཁོ་ཕྱིར་འབུད་བྱེད་ཡག་གི་དབང་ཚད་དེ་གོང་མ་ལ་ཡོད་རེད། ཕྱིར་འབུད་བྱེད་ཡག་དང་ཁྲིམས་ག་འདྲ་བྱེད་དགོས་ན། གོང་མ་གིས་ཕྱིར་འབུད་བྱས་ཚར་བའི་རྗེས་སུ་ཨ་ནི་ཁོ་གི་དཔོན་གནས་དེ་ནམ་ཡང་བེད་སྤྱོད་བྱེད་ཆོག་གི་མ་རེད། བྱེད་པའི་གི་ལོ་རྒྱུས་ཁོ་རང་ཡོད་མ་རེད། ཡིན་ན་ཡང་བོད་དང་ས་ཁུལ་མང་པོ་ཅིག་ལ་རྒྱ་ནག་གི་དཔོན་པོ་གི་ཅིག་གོ་གནས་སྤྲད་ཡིན་ཟེར་དེ་ཚོར་ཆ་མཚོན་པ་ཡིན་ན། རྒྱ་ནག་གི་དཔོན་པོའི་གོ་གནས་དེ་མ་སྤྲད་སྔོན་ནས་ཁོ་རང་ཡུལ་དེ་གི་དཔོན་པོ་ཆགས་བསྡད་ཡོད་རེད་ཟེར། བྱས་ཙང་ཁོ་ཚོ་གིས་གོང་མ་གི་བཀའ་ཡང་སྒྲུབ་གི་ཡོད་མ་རེད། སྒྲུབ་དགོས་གི་ཡོད་མ་རེད། སྒྲུབ་གི་ཡོད་མ་རེད། ཨ་འདི་སྒྲུབ་གི་མེད་པའི་མེད་ལུགས་མེད་སྟངས་ཡང་དེ་འདྲའི་ཁུངས་དང་ལུང་ཡི་གེ་རྙིང་པ་གི་ཁུངས་སྐྱེལ་བྱེད་གི་འདུག་ད། ང་ཚོ་ཡང་ང་ཚོ་དེང་སང་གི་དྲ་ཐོག་ནས་མངོན་ཤེས་ཡོད་པ་ནང་བཞིན་ལྷ་བབས་ནང་བཞིན་གཅིག་རེད་གཉིས་རེད་ཁུངས་ལུང་ཅི་ཡང་མེད་ཡ་ཅིག་བཤད་ཡོད་རེད། དེ་རེད་མི་འདུག་བཀའ་སྒྲུབ་གི་མེད་པའི་མེད་ལུགས་མེད་སྟངས། དེ་ག་ནང་བཞིན་གོང་མས་ཕྱིར་འབུད་བྱེད་ཡ་རེད་ཟེར་ཡ་དེ་འདྲ་ཡང་ཁོ་ཕྱིར་འབུད་བྱེད་ཡ་གི་ཐོབ་ཐང་མེད་ཡ་དང་ཕྱིར་འབུད་བྱེད་ཡ་གི་ལོ་རྒྱུས་དེ་འདྲ་མེད་བསྡད་པ། ཕྱིར་འབུད་བྱེད་ཡ་ཡིན་ཟེར་ན་ཡང་དེ་གི་དཔོན་པོ་ཁོ་རང་ལ་ཁྱད་པར་གང་ཡང་འགྲོ་གི་མེད་པ། དེ་ག་རང་སྔར་གྱི་དཔོན་པོ་གི་དབང་ཐང་འདྲ་བོ་དང་ཁོ་ལས་ཀ་འདྲ་ག་རེ་ཡོད་ན་དེ་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་པ། འོ་དེ་ཚོ་ག་རེ་ལ་བལྟས་ཡ་ཡིན་ན། ཨ་ནི་བོད་ལ་སོགས་པ་དེ་འདྲའི་མང་པོ་ཅིག་གི་ནང་ལོགས་ལ་དཔོན་པོ་བསྐོ་བཞག་བྱིན་ཟེར་དེ་ཚོ་དེ་ལྟ་མིང་ཙམ། རྒྱལ་ཁབ་ཁོ་རང་ཡང་སེམས་གསོ་འདྲ་བོ་ཅིག་ད་ཁོ་རང་ཁོ་རང་རྡོ་སི་བསྟོད་ར་ནས་བརྒྱབ་བསྡད་ཡ་ཅིག་རེད་མ་གཏོགས་གི་དོན་དམ་པའི་གི་དེ་འདྲའི་གི་དབང་ཆ་རྩ་ནས་བྱུང་ཡོད་མ་རེད་ཟེར། འོ་དེ་ཅིག་བཤད་གི་འདུག་དེ་ནས་ས་མི་ཞིབ་དཔྱོད་ཀྱི་སྐོར་ལ་གཅིག་བཤད་ནས་ཡང་དེ་ག་རང་གི་བོད་རྒྱ་ནག་གི་ཆ་ཤས་མ་ཡིན་པ་དེ་གསལ་པོ་ཆགས་ཀྱི་ཡོད་རེད་ཟེར་ནས་ད་ཞིབ་ཀྱི་ཕྲ་བ་མ་བཤད་བཞིན་འདུག་ས་མི་ཞིབ་དཔྱོད་ཟེར་དུས་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་སོ་སོའི་མངའ་ཁོངས་ཀྱི་ས་ཡི་རྒྱ་ཁྱོན་དང་ས་ཆ་དེ་ལ་མི་ག་ཚོད་ཡོད་མེད་དང་། འོ་དེ་འདྲའི་བྱས་ནས་ནི་དེ་ལ་དཔག་པའི་ཁྲལ་རྒྱབ་ཡ་དང་། ཁྲལ་དེ་ལ་ད་ཀེ་ལེ་དགུ་གསུམ་ཁྲལ་ཟེར་དེ་འདྲ་བཀྱག་ཡོད་རེད་བ། མི་ཡིན་ན་དམག་མི་གི་ཁྲལ་དང་ཁྲལ་འུ་ལག་གི་ཁྲལ་དང་། ཨ་ནི་ས་ཞིང་ལེན་ན་འབྲུ་ཁྲལ་དང་ད་ཟོག་སེམས་ཅན་ལེན་ན་ཁྲལ་རྒྱག་ཡ་ཡོད་རེད་བ། དེ་འདྲས་ཀྱི་ཆེད་དུ་ད་གནའ་སྔ་མོ་རྒྱལ་ཁབ་ཚང་མ་དེ་འདྲས་ཀྱི་འགྲོ་གི་ཡོད་པ་ཡིན་ཙང་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་བྱེད་ཀྱི་ཡོད་རེད། སིམ་ལ་གི་ཆིངས་ཡིག་བཞག་སྐབས་སུ། དར་རྩེ་མདོ་ཡན་ཆད་དེ་བོད་ཀྱི་ཁོངས་གཏོགས་ཡིན་པའི་སྒྲུབ་བྱེད་ལ། དར་རྩེ་མདོ་ཡན་ཆད་ལ་བོད་སྡེ་པ་གཞུང་གི་ས་མིག་ཞིབ་དཔྱོད་བྱས་པའི་གི་ཡིག་ཆ་དེ་ཚོ། ལུང་པ་འདི་ལ་ས་ཆ་ཆེ་ཆུང་འདི་ག་ཚོད་ཡོད་རེད། མི་འདི་ག་ཚོད་ཡོད་རེད། དུད་འདི་ག་ཚོད་ཡོད་རེད། ས་ཞིང་འདི་ག་ཚོད་ཡོད་རེད། སེམས་ཅན་འདི་ག་ཚོད་ཡོད་རེད་ཟེར་ནས་ད་ལོ་འདི་གི་ལ་འདི་ག་ཚོད་ཡོད་རེད། དེ་ནས་ལོ་ག་ཚོད་ཡིན་ན་གཅིག་གི་རྗེས་ལ་གཅིག་བྱས་དུས་འདི་འདྲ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 ་ཟེར་ནས། སྡེ་པ་གཞུང་གི་ཡིག་ཆ་དེ་ཚོ་འཁྱེར་ཡོང་ནས། རྡོ་སེ་གྲོས་མོལ་བྱས་བསྡད་ས་གི་ཅོག་ཙེ་ཁ་ནས། ཅོག་ཙེ་ཕར་ཡོད་ཚུར་ཡོད་ཅེས་སྐད་ཆ་བཤད་གི་ཡོད་རེད་བ། ཅིག་དེ་ནས་མ་ཁོ་དབྱིན་ཇི་གི་དེ་བསྡད་ནས་མེག་མོ་ཧན་དེ་ཕ་ནང་ཚུར་ནང་གཅིག་ལ་རྒྱ་དེ་གཅིག་ལ་བོད་དེ་བཤད་ཡོང་དུས་གཅིག་ནས་མ་བོད་གཞུང་གི་སྐད་དེ་ཚོ་བཀྲམ་ཡོང་དུས། བརྩེགས་ཡོང་དུས་ཚུར་ནང་ནས་ཕར་ནང་ལ་མི་ཁྱོན་ནས་མི་མཐོང་ཡོད་དེ་འདྲའི་ཡིག་ཆ་འདུག་ཟེར་ཅེས་བཤད་ཡ་ཡོད་རེད་བ། ད་རྒྱ་ནག་ལ་དེ་འདྲའི་ཁྱོན་ནས་མི་འདུག་ཟེར། ཡེ་ཤུ་ཆོས་སྤེལ་མཁན་གྱི་དར་རྩེ་མདོ་དུ་བ་ཅིག་ཡོང་བའི་གི་མི་གཅིག་གིས་དར་རྩེ་མདོ་དེ་རྒྱ་ནག་གི་ཆ་ཤས་རེད་ཤག་འདྲ་ག་རེ་ལབ་ཡིན་ན་ད་དེ་འདྲའི་གི་བཅར་འདྲི་ཞུས་བཞག་པའི་ཚགས་པར་འདྲ་བོ་ཅིག་ལེབ་ལེབ་ཀྱི་བྲིས་ནས་རྒྱན་ཚིག་གི་བྲིས་ནས་དེ་འདྲའི་ཅིག་ཁེལ་བ་ཡིན་མདོག་མ་གཏོགས་གཞན་ཡི་གེ་ནག་ཅིག་མི་འདུག་ཟེར་ནས་དེ་འདྲའི་བཤད་འདུག་བ། འོ་དེ་བཟོ་འདྲ་བ་ད་ས་མིག་ཞིབ་དཔྱོད་ཀྱི་ཡིག་ཆ་དེ་ཚོ་དེ་གལ་ཆེན་པོ་ཆགས་ཡོད་རེད་བ། བྱས་ཙང་ད་གོང་གི་ཆིང་རྒྱལ་རབས་མིང་རྒྱལ་རབས་ཀྱི་ས་མིག་ཞིབ་དཔྱོད་ཀྱི་ཡིག་ཆ་དེ་ཚོ་ནི་སྔོག་ད་དེ་ཡིག་ཆ་ཅན་མ་རེད་བ། འདི་ཚོ་དེ་མིང་དང་ཆིང་གི་དཔེ་ཞིབ་ཚགས་པོ་རེད། ཕལ་ཆེར་ལོ་རེ་རེ་ལ་རེ་བྱེད་ཀྱི་ཡོད་པའི་བཟོ་མི་འདུག་ད་ཁོ་ཁྲལ་དང་འབྲེལ་བ་ཡོད་རེད་བ། ཨ་ནི་ལྷག་པར་དུ་ད་ཁོ་རང་གི་རྒྱ་ནང་ཡིན་བསྡད་མཁན་གྱི་ཆིང་དང་མིང་གི་ཁོངས་གཏོགས་ཡིན་བསྡད་མཁན་གྱི་ད་ལུང་པ་རེ་རེ་བཞིན་གྱི་ས་མིག་ཞིབ་དཔྱོད་ཀྱི་ཐོ་གཞུང་དེ་རེད། འདི་འདྲས་ཡོད་རེད་ཟེར་ནས་དཔེ་མཚོན་ཁ་ཤས་ཁ་ཤས་བཀོད་འདུག་བ། ཞིབ་ཀྱི་ཕྲ་བ་ལ་དཔེ་རེད་དཔེ། ས་ཆ་ག་ཚད་ཡོད། ཞིང་ཁ་ག་ཚད་ཡོད། མི་ལ་ཡིན་ན་མི་སྤྱིར་བཏང་གི་བརྩི་གི་མི་འདུག་དང་པོ། ཕོ། ཁྱོ་ག་དར་མ་ག་ཚད་ཡོད་མེད་དེ། དམག་དང་དེ་ནས་དམག་ཁྲལ་རུ་དུ་ངས་དེ་འབྲེལ་བ་ཡོད་རེད་བསམ་འདུག་དེ་གི་ཞོར་དུ་ཀོ། མི་ག་ཚད་ཡོད་མེད་ཀྱི་ཐོ་ལེན་པའི་སྐབས་སུ་དར་མ་ག་ཚད་ཡོད་མེད་དེ་ཟུར་དུ་ཐོ་རྒྱག་གི་འདུག་ཨ་ནི་ཕོ་ག་ཚད་ཡོད་པ་མོ་ག་ཚད་ཡོད་པ་ཁྱོན་བསྡོམས་ག་ཚད་ཡོད་པ་ཟེར་གྱི། དེ་ནས་ས་ཞིང་མུའུ་རྒྱ་གི་མུའུ་ཟེར་བ་མུའུ་ག་ཚད་ཡོད་མེད། འོ་དེ་ལ་དཔག་པའི་ནི་ཁྲལ་ག་ཚད་ཡོང་གི་ཡོད་མེད། ཁྲལ་དེ་དེ་ཚོ་ཆ་ལ་ཁོ་ཚོ་ཡིག་ཆ་རེད་འདུག་བ། ས་མིག་ཞིབ་དཔྱོད་དུ་ཆ་ལ་ཁྲལ། དེ་ནས་ག་ཚད་ག་ཚད་ཡོང་གི་ཡོད་མེད་དེ་མ་ཆ་ལ་བྲིས་ནས། སྔོན་མ་ནས་ད་དེ་འདྲའི་རེའུ་མིག་བཟོས་ནས། དཔེ་ཞིབ་ཚགས་པོ་ཡོད་ཟེར་ཡ། འོ་རྡོ་སི་རྡོ་སི་རྡོ་སི་ཡོད་རེད་ཟེར། ད་དེ་ཚོ་གཅིག་ནང་ལ་བོད་ས་ཁུལ་ཚུད་ཡོད་མ་རེད་ཟེར། བྱས་ཙང་དེ་ག་རང་གི་ཨ་ནི་ས་མིག་ཞིབ་དཔྱོད་དང་དེ་འདྲའི་གི་ཐོག་ནས་ཁྲལ་བསྡུ་ཁྲིམས་གནོན་གི་ཐོག་ནས་ད་ད་ལྟ་དེ་ཁྲལ་གི་དང་ཡང་ཕར་རྒྱག་བཞིན་ནས་འགྲིག་གི་འདུག་ཁྲལ་བསྡུས་ནས་ཅིག་བཤད་ཡ་ཡོད་རེད་བ། ཡང་བོད་རྒྱ་ནག་གི་ཆ་ཤས་ཡིན་པའི་རྒྱུ་མཚན་ཁ་ཤས་ལ་བོད་ཀྱིས་རྒྱ་ནག་ལ་ཁྲལ་སྤྲད་ཀྱི་ཡོད་རེད་ཟེར། ཕ་བ་ཤེས་འགྲོ་དུས་ཨ་ནི་ཏིང་ཕུ་ཟེར་ཏེ་ཡང་ཁྲལ་ཡིན་པའི་བཟོ་འདྲ་ཅིག་གི་འགྲེལ་བཤད་ཅིག་བརྒྱབ་འགྲོ་གི་ཡོད་རེད་བ། ད་ལྟ་ཏིང་ཕུ་ཡ་དེ་ཡང་ཁོ་ཁྲལ་ཆགས་ཀྱི་ཡོད་མ་རེད། ཁ་སང་ཞུས་པ་ནང་བཞིན་རེད། ཁྲལ་རོགས་དགོས་རྒྱུ་མཚན་ག་རེ་ཟེར་ན། སོ་སོར་ཁེ་བཟང་ཅིག་ཡོང་ཡག་གི་ཆེད་དུ་རོགས་ཡོད་རེད་བ། རྒྱལ་ཁབ་ཡིན་ན་འདྲ་རྒྱལ་པོ་ཡིན་ན་འདྲ་དཔོན་པོ་ཡིན་ན་འདྲ། ཁྲལ་རོགས་ཟེར་ཏེ་ཕ་ཡོད་དེ་གི་ལག་ནས་སོ་སོ་ལ་ཁེ་ཅིག་ཡོང་ཡག་གི་ཆེད་དུ་ཁྲལ་དེ་རོགས་ཡོད་རེད་བ། ཏིང་ཕུ་བའི་སྐབས་སུ་ཏིང་ཕུ་མཁན་དང་ཕུ་ཡུལ་གཉིས་དེ་བྱས་པ་ཡིན་ན་ཏིང་ཕུ་མཁན་དེ་ཁེ་བཟང་ཆེ་ཡ་ཡོད་རེད་ཟེར། ཡར་རྒྱ་ཕུལ་བ་ཡིན་ན་མར་གཏོང་གནང་གི་ཡོད་རེད་ཟེར་ཡོང་དུས་ཁོ་དེ་ཁྲལ་དང་གཉིས་རྦད་དེ་ལོགས་ཀ་ཆགས་སོང་། ཏིང་ཕུ་ཡ་དེ་ཡང་ཁོ་རྒྱ་སྐད་མང་པོ་གི་ཕུལ་གི་ཡོད། ད་དེ་མ་ཡིན་པའི་ད་ལྟ་ཁྲལ་ཕུལ་ཟེར་ཡ་དེ་ཚོ་དེ་ས་མིག་ཞིབ་དཔྱོད་དང་འབྲེལ་བ་འདུག་དེ་ཚོ་ནི་མར་སྦྱར་ནས་བོད་ཀྱིས་རྒྱ་ནག་ལ་ཁྲལ་ཕུལ་བའི་སྐོར་ནང་ཡང་ ངས་250་ཡོད་མ་རེད། དེ་ང་ཕོད་ངག་དབང་འཇིགས་མེད་ཀྱིས་ཡང་ནས་བསྐྱར་དུ་ལ་བོད་ཀྱི་སྐུ་ཚབ་སྔ་རྗེས་བོད་ནང་ཕེབས་མཁན་ལ་ལབ་གི་འདུག་ཟེར་ནས་སྐུ་ཚབ་རྣམ་པ་ཚོས་གསུངས་འདུག་བ། ང་ཕོད་དང་པཎ་ཆེན་དང་ཕུན་ཚོགས་དབང་རྒྱལ་ཁོ་ཚོ་མཇལ་འཕྲད་ཀྱིས་ཡང་མ་བཤད་དེ། ད་གཞན་དག་ག་རེ་ག་རེ་བཤད་གི་ཡོད་མེད་ང་ཚོས་ཞུ་མི་དགོས་པ་བྱས་དུས་ང་ཕོད་ཀྱིས་དེ་ཡང་ནས་བསྐྱར་དུ་ལ་ཁོ་དེ་གལ་ཆེན་པོ་ཅིག་བརྩིས་ནས་ང་ཚོ་བོད་པའི་སྐུ་ཚབ་དེ་ཚོ་ལ་ཟུར་དུ་ཟེར་ན་མི་འདུག་དངོས་གནས་གོ་སྐབས་འདྲ་བ་ཅིག་གི་ཐོག་ནས་དེ་ཡང་ནས་བསྐྱར་དུ་ལབ་གི་འདུག་ཟེར། ང་ཚོ་བོད་པ་གི་རྒྱ་ནག་ལ་ཁྲལ་ཕུལ་བའི་ལོ་རྒྱུས་རྩ་ནས་ཡོད་མ་རེད་ད་ཟེར། ཁྲལ་ཕུལ་བའི་ལོ་རྒྱུས་རྩ་ནས་ཡོད་མ་རེད་ཟེར། དེ་ཡང་ནས་བསྐྱར་དུ་ལབ་གི་འདུག་ཟེར་གི་འདུག་འོ་དེ་ནང་བཞིན་ད་དེ་མེ་ལོང་མེ་ཏང་གི་ཁུངས་སྐྱེལ་ཅིག་བྱེད་དགོས་རེད་བ། འོ་དེ་ལྐོག་གི་ཡིག་ཚང་དེ་གི་འདུག་སེ་མ་ཁུངས་སྐྱེལ་བྱས་ནས། དེ་འདི་ཁུངས་སྐྱེལ་བྱེད་སྟངས་འདི་དཔེ་དེ་རེད་ཤག་ང་ཚོ་དཔེ་འདྲ་ཅིག་བླངས་ཡིན་ན་རྒྱ་གར་ལ་བཙན་བྱོལ་བོད་གཞུང་གི་ད་ཡིག་ཆ་མང་པོ་ཡོད་རེད་བ། ལྷོ་གཞིས་ཟེར་དེ་འདྲ། ལྷོ་སྤྱི་ཟེར་དེ་འདྲ་ཡོད་རེད་བ། ལྷོ་གཞིས་དང་ལྷོ་སྤྱི་གི་སྡེ་ཚན་ལོགས་ཀ་ཡོད་རེད་བ། དེ་བོད་གཞུང་གི་ཡིག་ཚང་ནང་ལོགས་སོང་བ་ཡིན་ན་ཡིག་ཆ་ནང་ལོགས་ལ་སོང་བ་ཡིན་ན་ཡིག་ཆ་ཡིག་ཆ་ཡིག་ཆ། ཨ་ནི་ལྷོ་སྤྱི་ཟེར་འོང་ན་ཡང་ལྷོ་ཕྱོགས་ཡིག་ཆ་དེ་ཚོ་གི་ཡིག་ཆ་ཐོ་གཞུང་ལོགས་ཀ་ཡོད་རེད་བ། ལྷོ་སྤྱི་ལས་ཁུངས་ཀྱི་ཡིག་ཚགས་ཀྱི་ནང་ལོགས་ལ་མ་འཁོད་པའི་ཡིག་ཆ་ཅིག་ཡོད་ན་ད་དེ་ལྷོ་ཕྱོགས་ཡིག་ཆ་ཆགས་ཡོད་མ་རེད་ཟེར་ང་ཚོས་ལབ་ན་འགྲིག་གི་རེད་བ། ག་རེ་ཟེར་ན། བོད་གཞུང་གི་བྱང་ཤར་དང་ལྷོ་ཕྱོགས་དང་ཡིག་ཆ་ཚོ་ཚོ་བཅས་ཨ་ནི་ལྷོ་ཕྱོགས་ཀྱི་ཡིག་ཆ་ཚང་མ་གི་མགོར་བཏང་གི་ལྷོ་སྤྱི་ལས་ཁུངས་ཟེར་ལྷོ་སྤྱི་ཅིག་ཡོད་རེད་བ། དེ་གི་ཁྱབ་ཁོངས་དང་དེ་གི་ཡིག་ཚགས་དང་རེའུ་མིག་མ་བར་འབྲེལ་འོང་དུས་དེ་གི་ནང་ལོགས་ལ་འཁོད་མེད་པ་ཡིན་ན་དེ་ལྷོ་ཕྱོགས་ཡིག་ཆ་མ་རེད་ཟེར་གྱི་ན་ང་ཚོ་འགྲིག་གི་ཡོད་རེད་བ། འོ་དེ་ནང་བཞིན་གྱི་ལྟ་རྟོག་ཁུངས་སྐྱེལ་དེ་བྱེད་ཀྱི་འདུག་བ། ད་དེ་བྱེད་དུས་ཡིག་ཆ་མང་པོ་ཞེ་པོ་ཅིག་ལྟ་དགོས་ཡ་དང་བལྟས་ཡོད་པ་དང་ཨ་ནི་ཡིག་ཆ་དེ་ཚོ་ག་ནས་ག་རེ་ཡིན་མིན་སྐོར་ནས་བྱས་ནས་ད་ལྟ་བོད་ཀྱི་མིང་རྒྱལ་རབས་དང་ཆིང་རྒྱལ་རབས་ལ་ནམ་ཡང་ཁྲིད་རྒྱུ་ཡོད་མ་རེད་ཟེར། དེ་ནས་ཡང་དེ་དང་འབྲེལ་བ་ཡོད་མཁན་གཅིག་ཞུ་བ་ཡིན་ན། རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། ལྷག་པར་དུ་ད་མིང་དང་ཆིང་རྒྱལ་རབས་ཀྱི་དུས་ཚོད་དེ་གཡས་གཡོན་གྱི་ཨ་ནི་རྒྱལ་ཁབ་རྒྱ་གར་རྒྱ་ནག་ད་དབྱིན་ཇི་ལ་སོགས་པ་རྒྱལ་ཁབ་ཆེ་སུ་འདྲ་ཅིག་ཆ་མཚོན་པ་ཡིན་ན་ཡང་། སོ་སོའི་མངའ་ཁོངས་ཡིན་ཚར་བའི་གཞུག་ལ་མངའ་ཁོངས་དེ་གི་ས་མི་40་ས་ཞིང་ག་ཚད་ཡོད་མེད་མི་ག་ཚད་ཡོད་མེད་ཁྲལ་ག་ཚད་བསྡུ་གི་ཡོད་མེད་ཀྱི་ཐོ་གཞུང་གི་སྐད་ཅིག་མེད་པ་དེ་ད་མི་སྲིད་པ་འདྲ་བོ་ཅིག་ལོ་རེ་ལོ་རེ་ལ་མེད་པ་ཡིན་ན་ཡང་། ད་ལོ་གཉིས་གསུམ་གྱི་སོ་ལ་རེ་རེ་མེད་པ་དེ་ཕལ་ཆེར་མེད་བསྡད་པའི་བཟོ་འདྲ་ཅིག་ཡིན་ས་རེད། དེ་ཡིན་པའི་སྐད་ཆ་དེ་བཤད་ཀྱི་འདུག་བ། ད་དེང་སང་ཡིན་ན་མི་འབོར་ཞིབ་བཤེར་དེ་ལོ་10་རེའི་སོ་ལ་བྱེད་ཀྱི་ཡོད་རེད། ད་ལྟ་ཆིང་དང་མིང་དེ་ཚོ་སྐོར་ལ་བྱས་པ་ཡིན་ན། སྐབས་སྐབས་ལ་ཕལ་ཆེར་ལོ་རེ་རེ་ལ་རེ་རེ་བྱེད་ཀྱི་ཡོད་རེད་ཟེར་ནས་ད་དེ་བྱེད་པའི་གི་ད་ཡིག་ཆ་བཏིང་ཡོད་རེད་བ། བྱེད་ཀྱི་ཡོད་རེད་ཟེར་ཚོད་ཚོད་མ་ཡིན་པ་དང་མོ་རྒྱབ་ཡོད་པ་དེ་འདྲ་མ་ཡིན་པ། ཨ་ནི་བྱས་ཤག་ཟེར་ནས་ད་ཡིག་ཆ་དེ་འདྲ་དེ་འདྲ་འདུག་ཟེར་ནས་ལབ་འདུག་བ། ཁོ་རང་གི་མངའ་ཁོངས་འདྲ་བོ་ཅིག་ཡིན་ན། ད་ཆ་སྙོམས་བྱས་པ་ཡིན་ན་ལོ་གཉིས་རེ་ལ་ཨ་ནི་མི་འབོར་ཞིབ་བཤེར་རེ་རེ་དེ་ཕལ་ཆེར་ཡོད་ཡོད་མ་འདྲ་བོ་ཅིག་འདུག་སེ་ཆགས་ཀྱི་ཡོད་རེད་ཟེར། ཡིན་ན་ཡང་བོད་ཀྱི་མི་འབོར་ཞིབ་བཤེར་བྱེད་བཞག་པའི་གི་ཡིག་ཆ་ཅིག་རྒྱ་ནག་ལ་ཚད་ལྡན་གྱི་བསྟན་ཡོད་མ་རེད། མིང་དང་ཆིང་སྐབས་སུ། བོད་པ་རང་གི་ད་ས་མི་40་བྱེད་བཞག་པའི་ཡིག་ཆ་ཅིག་ཡོད་རེད་བ། འོ་དེ་ཚོ་ཡང་ཨེ་རག་མི་རག་མང་པོ་བལྟས་ཡོད་པའི་སྐོར། ལྷག་པར་ཆིང་རྒྱལ་རབས་སྐབས་སུ་ཡིན་ན་བོད་པ་རང་གི་བོད་ཀྱི་ས་ཁུལ་མི་འབོར་ཞིབ་བཤེར་བྱེད་བཞག་པའི་ཐོ་གཞུང་ཡོད་རེད་བ། དེ་ཁོ་ཚོ་གི་ཨེ་རག་མི་རག་མང་པོ་བྱས་ཡོད་པའི་གི་སྐོར་བཤད་ཀྱི་འདུག་དེ་གང་ལྟར་རྩ་ཚང་བ་ཅིག་རག་མེད་པ། རག་ཡོད་མ་རེད་ཟེར། ཡིན་ན་ཡང་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་ཨ་ནི་ཁོ་ཚོ་བོད་ཀྱི་མི་འབོར་ཞིབ་བཤེར་བྱེད་པའི་གི་ད་ཐོ་གཞུང་ཡོད་ཟེར་ནས་ཁུངས་ལུང་གསལ་པོ་བྱས་མེད་པ། རྩོམ་པ་པོ་སུ་ཡིན་པ་ག་དུས་བརྩམས་ཡོད་མེད་ལ་སོགས་པ་དེ་འདྲའི་གི་ཅིག་གསལ་ཤ་དང་དེ་འདྲ་བྱས་མེད་པ་གི་ཡིག་ཆ་རྐང་གཅིག་གཅིག་པོ་བསྟན་ཡོད་རེད་ཟེར། རྐང་གཅིག་ད་རྐང་གཅིག་དེ་དུས་ཚོད་ག་དུས་ཡིན་ན་ད་དེ་གི་ལོ་དེ་རྩིས་ཀྱི་ཐོག་དེ་རེད་མ་གཏོགས་ཀྱི་ཨ་ནི་དེ་གི་ ཡར་སྔོན་དུ་དེ་གི་རྗེས་ཀྱི་ལོ་གཉིས་གསུམ་ནས། 49 59གི་བར་གྱི་དེ་ཡོད་མ་རེད་བ། ཁོ་རང་རྒྱ་ནང་གི་མིང་དང་ཆིང་གི་རྒྱ་ནང་གི་དེ་ཚོ་ཡིན་ན་ལོ་གཉིས་གསུམ་ལས་མ་བརྒལ་བ་ནི་ཡིག་ཆ་རེ་རེ་ཡོད་བསྡད་པ། བྱས་ཙང་དེ་ཡིན་དུས་བོད་པ་ལ་སྤྱིར་བཏང་གི་བོད་པའི་མི་འབོར་ག་ཚད་ཡོད་མེད་ཀྱི་ཐོ་གཞུང་དེ་ཡང་རྩ་ཚང་བ་ཅིག་རྒྱ་ནག་ལ་བསྟན་ཡ་མི་འདུག་ཟེར། ད་ལྟ་ཅིག་བསྟན་ཡོད་པ་དེ་བོད་ཀྱི་དཀར་ཆག་ཟེར་ཡ་གི་ཡི་གེ་ཅིག་བསྟན་གྱི་ཡོད་རེད། དེ་ནི་ཁུངས་དང་ལུང་དང་གསལ་པོ་ཅི་ཡང་ཡོད་མ་རེད་ཟེར། ཡིན་ཡང་དེ་1730ཡ་བཟུང་དོ་ཅིག་ཡིན་པའི་སྐད་ཆ་གང་ཞིག་ལ་1792ལོ་དོ་ཅིག་ལ་རྙེད་སོང་ཟེར་འདྲ་བ་ཅིག་གི་བོད་ཀྱི་དཀར་ཆག་ཟེར་ཡ་གི་ད་ཡི་གེ་ཅིག་བསྟན་འདུག་ཟེར། དེ་འདྲ་བའི་ཡི་གེ་དེ་ཁ་སང་ངས་ཞུས་ཡིན་པ། ལི་ཧེང་ཀྲི་ཁོ་རང་ཡིན་ན་ད་ཁུངས་སྐྱེལ་བྱེད་ཡག་གི་ཡི་གེ་དེ་ལ་རྩོམ་པ་པོ་སུ་ཡིན་པ་ག་དུས་བརྩམས་ཡོད་པ་དེ་རྩོམ་པ་པོ་དེར་ཡི་གེ་དེ་འདྲའི་རྩོམ་པ་གི་ཁོ་ཆ་རྐྱེན་འདྲ་བོ་ཅིག་ཡོད་རེད་བ། གནས་ཚད་འདྲ་བོ་དེ་ལངས་ཡོད་དམ་མེད། ཨ་ནི་དེ་ཡི་གེ་དེ་ལ་སྐབས་དེ་དུས་ཀྱི་འབྲེལ་ཡོད་ཚན་པ་གཞུང་རང་གི་ངོས་འཛིན་དང་ཆ་འཛིན་རྩ་འཛིན་བྱེད་ཀྱི་ཡོད་དམ་མེད། དེ་འདྲའི་མང་པོ་ཅིག་ཆ་རྐྱེན་མང་པོ་ཅིག་མ་ཚང་བ་ཡིན་ན་ཁོ་དེ་ག་ཤེད་ལ་ཅིག་བྲིས་ཀྱི་འདུག་ཟེར་བ་དེ་ག་རང་གིས་ཕན་གྱི་ཡོད་མ་རེད་བ། དེ་འདྲའི་འགྲོ་སྟངས་བྱས་པ་ཡིན་ན་ནི་ད་ལྟ་གི་ཡི་གེ་དེ་ནི་ཅིག་ཁུངས་དང་ལུང་དྲངས་འོས་པ་དེ་འདྲ་གང་ཡང་རེད་མི་འདུག་ཟེར། འོ་དེ་ཅིག་ཤེས་ཀྱི་འདུག་གཉིས་པ་དེ་ཡི་གེ་ཁོ་རང་ནང་ལོགས་ལ་མར་བལྟ་ཡོང་དུས་ད་ཡི་གེ་རྐང་གཅིག་རང་བསྟན་ཡོད་རེད་ཟེར་ལབ་རེད་བ། དེ་ནང་ལོགས་ལ་མར་ཅིག་བལྟ་ཡོང་དུས། བོད་ཀྱི་མི་འབོར་དང་དེ་གའི་དེ་གསལ་པོ་མེད་བསྡད་པ། ཡི་གེ་དེ་གཞི་ལ་བཞག་ནས་ད་ཤེས་ཡོན་ཟེར་ད་རྒྱ་ནག་གི་ཤེས་ཡོན་མཁས་པ་མང་པོ་གི་དེབ་མང་པོ་བྲིས་ཡོད་རེད། དེ་ཚོ་གི་བྲིས་ཡ་དེ་ཚོ་དེ་མར་བསྡོམས་ཡོང་དུས་ཡང་རྦད་དེ་ཁྱད་པར་ཞེ་པོ་ཤོར་བསྡད་པ། ཡི་གེ་དེ་གི་ནང་ལོགས་ལ་ཨང་ཀི་ཁོ་རང་ཡར་བསྡོམས་ཡོང་དུས་རྦད་དེ་འཁྲུགས་ནས། སློབ་གྲྭ་ཕྲུ་གུ་འཛིན་གྲྭ་བདུན་པ་བརྒྱད་པ་གིས་བསྡོམས་ཐུབ་ཡོད་དེ་འདྲ་དེ་ཡིས་བསྡོམས་མ་ཐུབ་ནས་བྱས་ནས་རྦད་དེ་ཨང་གྲངས་དེ་གིས་རྦད་དེ་འཁྲུགས་བསྡད་པ་དང་། ཡི་གེ་མ་དག་པ་ཞེ་པོ་ཡོད་བསྡད་པ། འོ་དེ་འདྲ་ཅིག་རེད་ཤག་དེ་ཁུངས་དང་ལུང་ཡོད་དེ་འདྲ་སྐད་ཆ་མི་འདུག་གལ་ཆེ་ཤོས་འདྲ་བ་གཅིག་ག་རེ་ཞིག་ཟེར་ན། ཡི་གེ་དེ་ཁོ་རང་ཚོ་ད་བོད་ཀྱི་མི་འབོར་ཞིབ་བཤེར་གྱི་ཡི་གེ་ཡིན་ཟེར་རྐང་གཅིག་བསྟན་ཡོད་མི་དེ། 1733ལོ། 33 ཡིན་ཙང་33 34གཅིག་ལ་གི་མི་འབོར་ཞིབ་བཤེར་ཡིན་ཟེར། རྒྱ་ལྔ་པ་ཆེན་པོས་ནི་གནང་ཡོང་བ་ཅིག་རེད། ལེ་ཧྥེང་ཡིན། ལེ་ཧྥེང་ཡིན་ལ་ཕུལ་བའི་གྲངས་ཀ་རེད། ད་ལེ་ཧྥེང་ཡིན་ནི་ངས་གཞུག་ལ་ཞུ་དགོས་བསམ་སྟེ། ལེ་ཧྥེང་ཡིན་ཟེར་ནི་ལྷན་ཁང་འདྲ་བོ་ཅིག་ད་ལྟ་རྒྱ་ནག་གི་བོད་སོག་ལས་ཁུངས་ཟེར་གྱི་ཡོད་རེད། རྒྱ་ནག་གི་ཟེར་ན་མི་འདུག་གོ་མིན་ཏང་གི་བོད་སོག་ལས་ཁུངས་ཟེར་དེ་ལེ་ཧྥེང་ཡང་གི་ཚབ་བྱས་ནས་ལས་ཀ་བྱེད་མཁན་དེ་ཡིན་ཟེར་ནས་བཤད་ཀྱི་འདུག་བ། དེ་གི་སྐོར་ཡང་མང་པོ་ཞེ་དྲག་འདུག་བྱས་ཙང་1733གི་ལོ་ལ་གོང་ས་ལྔ་པ་ཆེན་པོས་ལེ་ཧྥེང་ཡིན་ལ་ཕུལ་བཞག་པའི་གྲངས་ཀ་ཡིན་ཟེར་བྲིས་ཡོད་རེད་ཟེར། དེ་རེད་ད། ཁོ་ཚོ་གི་ཡི་གེ་དེ་གི་ངོ་གདོང་ལ་ཕར་དང་པོ་བལྟ་ཡོང་དུས་མགོ་ཁོ་རང་ལ། ལྔ་པ་ཆེན་པོ་འདི་1682ལ་དགོངས་པ་རྫོགས་ཚར་བ་རེད་ཟེར། དེ་ནས་ལོ་15 20ལ་ལོ་15ཡས་མས་ཀྱི་གསང་རྒྱ་བྱས་པ་རེད་དེ། 1732ལོ་ལ་དུ་ད་རྒྱ་སྐུ་ཕྲེང་དྲུག་པ་དང་བདུན་པ་མཚམས་སླེབས་འགྲོ་གི་ཡོད་རེད་བ། བྱས་ཙང་རྒྱ་ལྔ་པ་ཆེན་པོ་འདས་ནས་ལོ་50 60ཅིག་གི་རྗེས་ལ་གི་མི་འབོར་ཞིབ་བཤེར་གྱི་ཡི་གེ་ཡིན་དེ་ལྔ་པ་ཆེན་པོས་ལེ་ཧྥེང་ཡིན་ལ་ཕུལ་བ་རེད་ཟེར་ཡོང་དུས། ད་དེ་ང་ཚོ་འགྲེལ་བཤད་ག་འདྲས་སེ་རྒྱག་དགོས་རེད། ད་དེ་ཚོ་ལ་ཟོལ་ཟ་ཟེར་ན་མི་འདུག་འཁྱག་ལོས་ཟེར་ན་མི་འདུག་ཁོ་ཚོ་རྫུན་མ་ཅིག་བཟོས་པ་ཡིན་ན་ཡང་དེ་བཟོ་མ་ཤེས་པ་བྱས་ནས་ང་ཚོ་བོད་གཏམ་དཔེ་ཅིག་ཡོད་རེད་བ། རྐུ་ཤེས་སྐུང་མ་ཤེས་ཟེར་གྱི་ཡོད་རེད་བ། ར་ཞོ་མཆན་ཁུང་ནས་དོན་ཟེར་ཆོག་ཀུ་ཤུ་རྐུན་མ་ཞིག་ར་ཞོ་མཆན་ཁུང་ནས་དོན་ཟེར། ར་རྐུ་མ་བརྒྱབ་ནས་རོམ་ནང་ལ་ཕར་བཅུག་ནས་དེ་བྱེད་དུས་ནི་ར་གི་གཞུག་རང་ར་རྔ་མ་དེ་མཆན་ཁུང་ནས་ཕྱི་ལོགས་ཚུར་དོན་ནས་མིག་མཐོང་དེར་ཟེར་གྱི་ཡོད་རེད་བ། དེ་བཟོ་འདྲ་བོ་དེ་འདྲའི་གི་ད་གང་ལྟར་དེ་ཏག་ཏག་ཅིག་བསྡད་ཀྱི་མེད་པ། ཁུངས་ལྡན་མིན་པ། དེ་མེད་པའི་ཕར་ཕུད་པ་ཡིན་ན། ནི་བོད་ཀྱི་མི་འབོར་གྱི་ཞིབ་བཤེར་གྱི་ཡིག་ཆ་ན་ཅིག་བསྟན་ཡ་མེད་དེ་བ། རྡོ་སི་གི་སྐོར་གྱི་མ་ཤེས་ཀྱི་འདུག་ཨོ་ད་དེ་རིང་དེ་འདྲའི་འདྲ་བོ་ཅིག་བྱས་ནས་ནི་ཐེངས་རྗེས་མ་དེ་ལ་ཁྲལ་དང་ཁྲིམས་གནོན་ཟེར་ཡོང་དུས་ནི་བོད་ལ་ཁྲིམས་ལུགས་ཀྱི་ཐོག་ནས་དབང་སྒྱུར་བྱས་ཡོད་པའི་གི་སྐད་ཆ་དེ་ཚོ་རྫུན་མ་ཡིན་པའི་སྐོར། དེ་ཡང་འབྲེལ་ཡོད་དོན་ཚན་29ཟེར་ཡ་དེ་དང་ཨ་ནི་དེ་གི་ཆ་ཤས་གསེར་བུམ་དཀྲུག་འདོན་ཟེར་དེ་ཚོའི་སྐོར་དེ་ཐེངས་རྗེས་མ་ལ་ཞུ་དགོས་བསམ་གྱི་ཡོད། འདི་དེ་རིང་འདུག་སེ་བྱས་ནས་མ་གཏོགས་ཡང་སྐར་མ་30ལྷག་ཙམ་ཆགས་འགྲོ་གི་ཡོད་ས་རེད། མང་དྲགས་ན་ཡང་མ་གི་ཉན་ཐུབ་ཀྱི་མི་འདུག་ཨོ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།